དེ་རིང་ཕྱི་ལོ་2019ལོའི་སྤྱི་ཟླ་12ཀྱི་ཚེས་22ཉིན་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་དུ་རྟེན་གཞི་བྱས་པའི་དགའ་ལྡན་བྱང་རྩེ་རུ་རི་བོ་དགེ་ལྡན་པ་ཡོངས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་གསོལ་འདེབས་ཞུས་སོང་བ་དང་། ལྷག་པར་དུ་མགོན་པོ་གང་ཉིད་མཆོག་དགུང་ལོ་113ལྷག་བཞུགས་རྒྱུའི་ཞལ་བཞེས་བཟང་པོ་བཀའ་དྲིན་བསྩལ་ཡོད་པ་རེད། གང་ལྟར་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་སྨྲ་ཤེས་དོན་གོ་བའི་མི་ཚང་མ་ལོག་ལ་ངས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་སེམས་ཤུགས་རུ་སྐྱེས་ཡིན། མཐར་ཐུག་རྣམ་མཁྱེན་ས་ལ་ཡང་འགོད་འདོད་དང་འཕྲལ་དུ་ཡིན་ན་ཡང་ཅིག་སེམས་ཞི་བདེ་ཡོང་ཡག་ཅིག་གི་དེ་འདྲའི་ཅིག་གི་ད་ཁོ་ཁ་ཡོད་ལག་ཡོད་ཀྱི་ད་གཞན་ཕན་སྒྲུབ་ཡག་ཅིག་གི་ཁོ་སེམས་ཤུགས་འདི་སྐྱེ་དགོས་ལ་སྐྱེས་པ་ནང་བཞིན་ག་ལ་གང་འཚམ་གྱི་ཕན་ཐོགས་ཡོང་བསྡད་ཡག་ཅིག་མཐོང་ཆོས་ལ་ཡོད་བསྡད་པ་འདི་རེད་ས། དེ་འདྲ་ཡིན་དུས་ངས་ད་སེམས་ཤུགས་ལ་སྐྱེས་བསྡད་ཀྱི་ཡོད། དེ་རེད་དེ་ད་དད་དམ་གཙང་མའི་ཨེ་ནི་དགེ་འདུན་འདུས་པ་རྒྱ་མཚོ་དང་ད་ག་ནང་བཞིན་གྱི་དེ་ཨེ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཅིག་ཁྱེད་རང་ཚོ་དབུ་ཁྲིད་རྣམ་པ་ཚོ་དང་ཨེ་ནི་དེ་བཞིན་ད་དད་ལྡན་སྦྱིན་བདག་ཁག་ཨེ་ནི་རྒྱ་རིགས་གཙོ་བོར་གྱུར་པའི་ཨེ་ནི་ཁྱེད་རང་ཚོ་མང་པོ་ཅིག་འདིར་དེ་སླེབས་ཡོད་རེད། ཨེ་ནི་ངས་ཡང་སེམས་བསྐྱེད་ཀྱི་བསམ་བློ་བཏང་བ་ནང་བཞིན་གྱི་ཚེ་རིང་དུ་གནས་ཡག་གི་ངས་འཕེན་པ་དང་། དེ་སོང་ཚེ་མཉམ་ངའི་གཉིད་ལམ་ལ་ཡང་སྐས་འཛེག་ཞིག་ཐུགས་སུ་ཡར་འཛེགས་ནས་སྐས་འཛེག་དེ་སྐས་གདང་13ཡོད་བསྡད་པ་ཅིག་གིས་བྱས་ཙང་113ཟེར་ཡག་དེ་གི་གོ་བ་ཞིག་དེ་ཅིག་མཚོན་གྱི་ཡོད་རེད། ཨ་ནི་བར་སྐབས་གཉིད་ལམ་ལ་ད་ང་ཚོ་ཁ་ཤས་རེད་འདུག་ས་རེད་ཀྱང་སྐད་ཆ་བྱུང་ངས་བཤད་བསྡད་ཀྱི་ཡོད་རེད། གང་ལྟར་དགེ་འདུན་གྲུབ་པ་ནས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་དོ་དཔལ་ལྡན་ལྷ་མོ་རེད། ཨ་ནི་དཔལ་ལྡན་ལྷ་མོས་ལོ་110སྡོད་པར་ཐེ་ཚོམ་མེད་ཅེས་གསུངས་བཞག་པ་ཞིག་ང་གསལ་པོ་ཞེ་པོ་ཅིག་གཉིད་ལམ་དེ་འདྲ་བྱུང་། བྱས་ཙང་ཀ་ལོ་110 ཨ་ནི་13 ཨ་ནི་གཅིག་བྱས་ན་ནི་དེ་ལས་རིང་ཙམ་ཞིག་ད་ལྟ་འཁྲུལ་ཞིག་རིང་ཞིག་གི་འདུག་འཁྲུལ་ཞིག་རིང་ཞིག་གི་ང་རྟག་པར་དེ་གསུང་གི་ཡོད། ཐང་སྟོང་རྒྱལ་པོའི་སྐུ་ཚེ་ནང་བཞིན་བཞུགས་དགོས་ད་ཟེར་རྟག་པར་གསུང་གི་རེད། ཐང་སྟོང་རྒྱལ་པོ་དགུང་ལོ་125བཞུགས་འདུག་བ། བྱས་ཙང་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཅིག་གི་སྨན་བཅོས་མཐུན་རྐྱེན་རེད། ཨ་ནི་ཅིག་འཕྲོད་བསྟེན་རེད། ཅིག་མང་པོ་ཅིག་གི་ཐོག་ནས་ཁོ་ག་ད་ཅིག་ཚེ་རིང་དུ་གནས་ཡག་གི་ཆ་རྐྱེན་རུ་མང་པོ་ཞིག་འདུག་ག་ཨ་ནི་ང་རའི་ངོས་ནས་འཕེན་པ་དེ་ད་ཅི་ཕྱི་སྲིད་གདམ་ག་མ་ཚད་ཀྱི་བར་སྒོས་སུ་ད་ལྟ་ཁ་ཡོད་ལག་ཡོད་ཀྱི་ངས་མི་ལ་ཡང་ཕན་ཐོགས་གང་འཚམ་བྱེད་ཐུབ་དུས་ཙ་ནས་ཅིག་ལོ་110 15དེ་འདྲ་བསྡད་ཐུབ་ཡག་ཅིག་གི་ངས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། ལྷ་ས་ནས་ཡིན། ད་སྔོན་མ་ང་ད་ཆབ་སྲིད་ལས་བྱེད་བྱས་ནོར་འཁྲུལ་བྱུང་ནས་ཨ་ནི་ང་དེ་རྒྱ་གར་ལ་སྐུ་མདུན་མཇལ་ཁ་བཅར་བ་ཡིན་པ། གཞུང་ནས་ཨོ་སི་ཀྲོ་ལི་ཡ་བཏང་གནང་འདི་ཡིན། ད་ད་ལྟ་ང་ཚོ་སྐུ་མདུན་གྱི་ཨ་ནི་དགུང་ལོ་ད་ག་ཚད་བཞུགས་རེད་གསུངས་དུས། ད་ང་ཚོ་རྦད་དེ་ཁོ་སོ་སོའི་སྒོའི་དཔོན་པོ་ཟེར་ན་ཕ་མ་ཟེར་ན་ཁོང་ལས་ཡོད་མ་རེད། སེམས་ནང་དགའ་དང་སྐྱོ་གང་ག་ཡོང་གི་འདུག་ཕར་ཚུར་ཆིབས་ཐོག་འཁྱོག་དུས་ཞབས་ཁུ་འདེད་གནང་དུས་སེམས་པ་སྐྱིད་པོ་འདུག་ད་གང་བྱས་ག་རེ་སུས་གཞུང་གི་ཕྱག་ལས་གནང་མཁན་ལས་བྱེད་མང་པོ་ཡོད་རེད། དེ་ཡིན་ནའི་ད་སུ་དེ་ད་ཐུགས་འགན་ཆེ་ཡིན། ང་ཚོའི་སངས་རྒྱས་ཁོང་ར་ཁོང་གིས་ད་ང་རང་ཚོ་མི་སེར་དེ་གའི་ལ་ཡ་ནམ་མཁའ་ཕུག་པའི་འོག་གི་མི་སེར་མ་ཟད་པའི་རྒྱལ་ཁབ་གཞན་གྱི་མི་སེར་ལས་ད་གང་བྱས་བྱམས་སྐྱོང་དང་གཅེས་སྐྱོང་གནང་མཁན་དགོངས་པ་བཞེས་མཁན་ཁོང་ནང་བཞིན་བྱས་ཡོད་མ་རེད། ད་ང་ཚོ་དགའ་དགོས་ཡ་ད་མིག་ཆུ་ཤོར་དགོས་ཡ་ད་ཁོང་ར་ཧ་འདྲ་སོང་ཙང་དེ་རང་དེ་འདྲ་སོང་དུས་ང་ཞེ་པོ་ཅིག་དགའ་པོ་བྱུང་ར། དེ་ཡིན་ནའི་ད་སྐུ་གནས་སྨིན་པོ་ཡིན་པའི་ཆ་ནས་ཞབས་དུ་ཚུར་སྐུ་ལས་ཞེ་པོ་ཅིག་ཡོད་ར། ཡང་སེམས་པ་སྐྱོ་པོ་ད་འདི་ཡིན། ད་གཙོ་བོ་ད་ད་ལྟ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་ཆེན་པོས་ཨ་ནི་ད་ཅིག་སྐུ་ཞི་བ་གཤེགས་ད་ལོ་ངོ་600ཁོ་འདི་འདྲའི་གི་ད་ཅིག་ང་ཚོ་ད་འདི་ལ་ཡ་ད་ཅིག་བཀའ་དྲིན་རྗེས་དྲན་གྱི་མཚོན་བྱེད་རེད། ད་དེ་རིང་འདི་བྱས་འདི་ཚོགས་ལ་ཡ་ད་གཙོ་བོ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་མར་འདུག་སེ་ཕེབས་རོགས་བྱེད་ཟེར་ནས་ང་ཚོ་འདི་ནས་ད་ཅིག་དགའ་ལྡན་ཚོགས་ཆེན་ངོས་ནས་ཡང་ནས་ཡང་དུ་འདུག་སེ་ད་དཔེ་གསོལ་འདེབས་མང་པོ་ཞུས་བྱས་འདི་འདྲའི་གི་ད་སྐལ་བཟང་ ཞེ་པོ་དེ་འདྲ་ཡག་པོ་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ད་རིང་ང་ཚོ་ད་ཅིག་ཁ་སང་དགའ་ལྡན་ལྔ་མཆོད་ཀྱི་དུས་ཆེན་བར་གྱི་མཛད་སྒོ་དེ་གྲུབ་པ་རེད། ད་རིང་འདི་ལ་ཡ་ད་བརྟན་བཞུགས་བསྟར་འབུལ་དེ་བྱས་བྱས། ད་ལོ་ང་ཚོ་ད་ཅིག་ང་སོ་སོ་གི་ད་ཅིག་རེ་བ་ད་དེ་འདྲ་ཡོད་པ་ནང་བཞིན་ཅིག་དེ་འདྲ་ཅིག་གྲུབ་པའི་སོང་བསམ་པའི་གི་ཨ་ནི་ཅིག་སོ་སོ་ལ་ཡ་ད་ཚོར་བ་འདྲ་བོ་ཅིག་དགའ་ཚོར་དང་། ཨ་ནི་མི་ཚོགས་པའི་གང་ག་ལ་ཡ་ད་ཅིག་ཆོས་འབྲེལ་དང་། ཨ་ནི་ཅིག་མཇལ་ཁ་དང་བརྟན་བཞུགས་དང་གང་ག་ཐོག་ནས་དཔེ་མ་སྲིད་པའི་ཡག་པོ་བྱས། མི་མང་གང་ག་ལ་ཡ་ད་ཅིག་ཐུགས་དགྱེས་པོ་དང་ཨ་ནི་དཔེ་ཡག་པོ་བྱས་ནས་བྱུང་ཤག་ཟེར། འོ་དེ་འདྲ་ཅིག་ཞུ་ཡ་ཡིན། འདོད་རྒུ་གླིང་གཞིས་ཆགས་ནང་དུ་རྟེན་གཞི་བྱས་པའི་བྱང་རྩེ་གྲྭ་ཚང་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།